གཟའ་ཉི་མའི་ཉིན་ཀུན་ཏུས་གྲོང་ཁྱེར་ནང་ལ་ཏཱ་ལི་པན་གྱིས་དཔུང་འཇུག་བྱས་པ་ཡིན་ལུགས་ཀྱི་བརྙན་པར་ཐོན་པ་དེ་ཡིས། གཟའ་ཟླ་བའི་ཉིན་ཉེ་འཁྲིས་གྲོང་ཁྱེར་མ་ཛ་རི་ཤེ་རིབ་ཡི་ནང་ལ། ཞེད་སྣང་དངངས་འཚབ་ཆེན་པོ་བྱེད་གཞི་ཞིག་ཆགས་ཡོད་པ་རེད། རྩ་བའི་གནས་ཚུལ་དེ་བཞིན་རྫུན་གཏམ་ཞིག་ཡིན་ན་ཡང་། འཆལ་གཏམ་དེ་ནི་མ་ཛར་གྲོང་ཁྱེར་ཡོངས་སུ་ཁྱབ་སྟེ། ཧ་ཅང་ཞེད་སྣང་དང་དངངས་འཚབ་བྱེད་བཞིན་ཡོད་པ་རེད། དེར་ནམ་རྒྱུན་ཧ་ཅང་བྲེལ་འཚུབ་ཆེ་བའི་གྲོང་ཁྱེར་མ་ཛར་ཡི་ཁྲོམ་ར་ཁག་སྒོ་བརྒྱབ་པ་དང་། སྲང་ལམ་ཁག་སྟོང་པ་ཆགས་པ་དང་། མི་མང་རྣམས་ཀྱིས་དངུལ་ཁང་ནང་བང་བསྒྲིགས་པ་དང་། དངུལ་དོན་འཕྲུལ་རིག་ཁག་ནས་ལག་དངུལ་བཏོན་གྱི་ཡོད་པ་རེད། དེའི་ཐོག་གཟའ་ཟླ་བའི་ཉིན་ཏཱ་ལི་པན་དྲག་འཐབ་པས་བྱང་ཕྱོགས་ཞིང་ཆེན་གྲས་ས་མན་གྷན་གྱི་རྒྱལ་ས་ཨའི་བག་བཙན་བཟུང་བྱས་པ་འདི་ཡིས་དངངས་འཚབ་ཆེ་རུ་སོང་ཡོད་འདུག་ཞིང་ཆེན་དེ་བཞིན་གཟའ་པ་སངས་ཉིན་ནས་བཟུང་ཏཱ་ལི་པན་དྲག་འཐབ་པས་ཨབ་གྷ་ནི་སི་ཐན་གྱི་བྱང་དང་བྱང་ཤར་གྱི་ཞིང་ཆེན་ལྔ་དབང་འཛིན་བྱས་པའི་རྗེས། བཙན་བཟུང་བྱས་པའི་ཞིང་ཆེན་དྲུག་པ་དེ་ཆགས་ཡོད་པ་རེད། ས་གནས་ཡུལ་མི་ན་ཛི་བུ་ལ་ཡིས་བརྗོད་པ་ལྟར། མ་ཛར་གྲོང་ཁྱེར་ཡི་ནང་ལ་ཧ་ཅང་ཞེད་སྣང་དངངས་འཚབ་བྱེད་བཞིན་ཡོད་འདུག་ང་ལ་ཚོང་ཁང་ཞིག་ཡོད། ཡིན་ནའི་ཚོང་མི་འདུག་ཏཱ་ལི་པན་ཡོང་གི་འདུག་གྲོང་ཁྱེར་དེ་འབུ་ལུག་གི་འདུག་མི་མང་ཚང་མས་ཏཱ་ལི་པན་ག་དུས་ཡང་ཡོང་ཉེན་ཡོད་པའི་སེམས་འཚབ་བྱེད་ཀྱི་འདུག་དངུལ་ཡོད་མཁན་ཚོ་ནི་བྲོས་བྱོལ་དུ་ཕྱིན་པ་རེད། ད་ཆ་ཉམ་ཐག་ཚོ་རྒྱབ་ལ་ལྷག་ཡོད་རེད། མ་ཛར་གྲོང་ཁྱེར་ནས་གནས་སྟངས་མིག་མཐོང་བྱུང་མཁན་གྱིས་བྱས་ན། དེར་བདེ་སྲུང་དཔུང་དམག་ཉུང་ཤས་ཤིག་ལས་མཐོང་རྒྱུ་མེད་པ་དང་། མི་མང་མང་པོ་ཞིག་བྲོས་ཐབས་བྱེད་བཞིན་ཡོད་པ་འདི་ཡིས། ས་མིར་ལྟ་བུ་འགྲིམ་འགྲུལ་ལས་ཁང་ནས་གནམ་གྲུའི་ལག་འཁྱེར་བཏོག་མཁན་ལྡབ་གཅིག་གིས་མང་བ་ཕྱིན་ཡོད་འདུག་ནམ་རྒྱུན་ཡིན་ན་མ་ཛར་ནས་ཀ་བུར་ལ་ཉིན་ལྟར་གནམ་གྲུ་གཉིས་གསུམ་འཕུར་སྐྱོད་བྱེད་ཀྱི་ཡོད་པ་ལ། ད་ཆ་གནམ་གྲུ་ལྔ་དྲུག་ཞིག་འཕུར་སྐྱོད་བྱེད་ཀྱི་ཡོད་པ་མ་ཟད། གནམ་གྲུའི་ལག་འཁྱེར་གྱི་རིན་གོང་ཀྱང་དེ་སྔ་ལམ་ཕྱོགས་གཅིག་ལ་ཨ་སྒོར་85ཡིན་པ་དེ་ད་ཆ་ཨ་སྒོར་113ལ་འཕར་ཡོད་རེད། ཉིན་ལྟར་ངའི་ལས་ཁུངས་ལ་མི་60་70བར་ཞིག་བདེ་འཇགས་ཡོད་སའི་ས་ཁུལ་ལ་བསྐྱོད་རྒྱུའི་ལག་འཁྱེར་ཉོ་གི་འདུག་དེའི་བར་ན་ཨབ་གྷ་ནི་སི་ཐན་གྱི་དཔུང་དམག་གིས་ཁོ་ཚོས་མ་ཛར་གྲོང་ཁྱེར་གྱི་ས་མཚམས་འདི་ཏཱ་ཏི་རྫོང་ནས་ཏཱ་ལི་པན་ལ་ཕར་རྒོལ་བྱས་པ་ཡིན་ཞེས་སྤྱི་ཚོགས་དྲ་རྒྱའི་ནང་ལ་བརྙན་པར་ཞིག་འདོན་སྤེལ་བྱས་ཡོད་པ་རེད། ད་ལྟའི་ཆར་བྱང་ཕྱོགས་ཀྱི་རྒྱལ་ས་དེར་གནོད་འཚེ་མེད་པར་བདེ་འཇགས་ཡོད་ན་ཡང་། ཁུལ་དེའི་མི་མང་གི་ཁྲོད་དུ་ཧ་ཅང་ཞེད་སྣང་དངངས་འཚབ་ནི་བྱེད་མུས་ཡིན་པ་རེད། གནས་ཚུལ་འདི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨའི་ཤ་བསྟན་འཛིན་གྱིས་ཀ་བུལ་ནས་སྤེལ་ཏེ། པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།